ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་1་དང་། ཕྱི་ལོ་2023་ལོའི་ཟླ་བ་6་པའི་ཚེས་19་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་ནིའུ་ཛི་ལན་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་སྟེ། ཨོ་སི་ཀྲེ་ལི་ཡར་འཚམས་གཟིགས་གནང་བཞིན་པའི་སྐོར་དང་། དཔལ་ལྡན་ཚོགས་གཙོ་མཆོག་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ཏེ་ལོ་ངོ་65་འཁོར་བའི་དུས་དྲན་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བོད་ཀྱི་གཞོན་ནུའི་འགོ་ཁྲིད་ཟབ་སྦྱོང་ཐེངས་20་པའི་མཇུག་བསྡོམས་མཛད་སྒོར་ཕེབས་ཞུགས་གནང་བའི་སྐོར། འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཟླ་བ་ཚུལ་ཁྲིམས་ལགས་སྦིར་དང་ཅོན་ཏ་ར་ཁུལ་དུ་རྟོག་ཞིབ་གཟིགས་སྐོར་དུ་ཕེབས་པའི་སྐོར། བོད་ཀྱི་སྐད་ཡིག་དང་ནང་ཆོས་སོགས་ཀྱི་ཟུར་སྦྱོང་འཛིན་གྲྭ་ཐེངས་26་པའི་མཇུག་བསྡོམས་མཛད་སྒོར་མོན་གྷོར་ས་གནས་འགོ་འཛིན་ལྷན་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནིའུ་ཛི་ལན་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་སྟེ་ཨོ་སི་ཀྲེ་ལི་ཡར་འཚམས་གཟིགས་གནང་བཞིན་ཡོད་པ་རེད། དེ་ཡང་ཉེ་དུས་ཕྱི་ཚེས་16་ཉིན་ནིའུ་ཛི་ལན་གྱི་རྒྱལ་ས་ཝེ་ལིང་ཊོན་དུ་ནིའུ་ཛི་ལན་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་སའི་མོན་ཨོ་ཁོ་ནར་མཆོག་གི་གོ་སྒྲིག་འོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་མོལ་གནང་འདུག་མཇལ་མོལ་དེའི་ཐོག་ལ་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་མེག་ཌོ་ཝལ་མཆོག་དངོས་སུ་ལྷན་ཞུགས་དང་། གྲོས་ཚོགས་འཐུས་མི་གོལ་རིས་གྷྲེ་ཧམ་མཆོག་དང་གྲོས་ཚོགས་འཐུས་མི་ལྕམ་སྐུ་ཧེ་ལེན་ཝའིཊ་མཆོག་རྣམ་གཉིས་དྲ་ལམ་བརྒྱུད་ནས་ལྷན་ཞུགས་གནང་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་གསལ་སྟོན་དང་འབྲེལ། ནིའུ་ཛི་ལན་སྲིད་བློན་མཆོག་རིང་མིན་རྒྱ་ནག་ཏུ་འཚམས་གཟིགས་གནང་གཏན་འཁེལ་བར། སྲིད་བློན་མཆོག་ནས་རྒྱ་ནག་གི་དཔོན་རིགས་ཚོ་དང་ཐུག་འཕྲད་སྐབས་བོད་དོན་སྐོར་ལ་གླེང་སློང་ཡོང་བའི་རེ་སྐུལ་ཞུས་རྗེས། ཐེངས་འདིར་ནིའུ་ཛི་ལན་ཡུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་སྟེ། ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནིར་ཕེབས་ཐོན་གནང་འདུག་ཁ་ཉིན་རེས་གཟའ་སྤེན་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་སི་ཀྲེ་ལི་ཡའི་ནང་གི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་ཀྱིས་སིད་ནི་གྲོང་ཁྱེར་དུ་ཡོད་པའི་རིག་གནས་སྐྱེད་ཚལ་ཁང་གཟའ་མཇུག་སློབ་གྲྭར་ཆེད་ཕེབས་ཀྱིས། བོད་ཀྱི་སྐད་ཡིག་དང་རིག་གཞུང་ཐོག་ལ་ཕ་མ་རྣམས་ནས་འགན་འཁུར་གྱིས་སོ་སོའི་བུ་ཕྲུག་རྣམས་ལ་རང་རེའི་བོད་ཀྱི་སྐད་ཡིག་ཐོག་ལ་སྦྱང་བརྩོན་དང་ཤུགས་སྐྱོན་དགོས་པའི་ལམ་སྟོན་གསུང་བཤད་གནང་འདུག་གཞན་ཡང་ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་སྐབས་16་པའི་བཀའ་ཤག་གི་དགོངས་པ་བཞེས་ཕྱོགས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཞག་གིས་ཕྱག་ལས་གནང་བཞིན་པའི་སྐོར། ད་ནང་བཞིན་བཙན་བྱོལ་བོད་མིའི་གཞིས་ཆགས་ཁག་རྒྱུན་གནས་ཐུབ་ཐབས་དང་གཞིས་སྐལ་མ་ཐོབ་པའི་བོད་མི་མི་ཉུང་བ་ཞིག་ལ་སྡོད་ཁང་གི་དཀའ་ངལ་འཕྲད་བཞིན་པ་དེ་སེལ་ཐབས་སྐོར། རྒྱལ་སྤྱིའི་སྟེང་བོད་དོན་རྒྱབ་སྐྱོར་འཚོལ་སྒྲུབ་གནང་བཞིན་པ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་ཁ་སང་རེས་གཟའ་ཉི་མའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སིད་ནི་གྲོང་ཁྱེར་དུ་གནས་སྡོད་བོད་རིགས་གཞོན་སྐྱེས་དང་། ད་ནང་བཞིན་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཚོགས་མི་རྣམས་དང་ཐུག་འཕྲད་ཀྱིས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སོགས་ཀྱི་སྐོར་ལ་ངོ་སྤྲོད་དང་འབྲེལ། རང་རེའི་གཞོན་སྐྱེས་རྣམས་ནས་བོད་ཀྱི་ལོ་རྒྱུས་ལ་དོ་སྣང་དང་བོད་དོན་དང་འབྲེལ་བའི་དཔེ་དེབ་གང་མང་ལྟ་ཀློག་དགོས་པའི་ལམ་སྟོན་གནང་འདུག་ཡང་དེ་ཉིན་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་སྐུ་སོ་ཕི་སྐེམ་སི་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་ཨོ་སི་ཀྲེ་ལི་ཡར་འཚམས་གཟིགས་སུ་ཕེབས་པར་ཆེ་བསྟོད་ཀྱི་གསོལ་སྟོན་ཞིག་གོ་སྒྲིག་གནང་འདུག་པ་དང་། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་ས་གནས་ཀྱི་གནད་ཡོད་མི་སྣ་དང་བོད་དོན་རྒྱབ་སྐྱོར་བ་སོགས་ཕེབས་བཞུགས་གནང་འདུག་གཞི་རྩའི་ལྕམ་སྐུ་སོ་ཕི་ཨེ་ན་སྐེམ་སི་མཆོག་ཉེ་དུས་སྤྱི་ཟླ་4་པའི་ནང་བཞུགས་སྒར་དུ་འཚམས་གཟིགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམས་དང་མཇལ་མོལ་ཡང་གནང་ཡོད་པ་རེད། གཞན་ཡང་ཉིན་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་སིད་ནི་འཕྲུལ་རིག་སློབ་གྲྭ་ཆེན་མོའི་ནང་ལ་བོད་རྒྱའི་དཀའ་རྙོག་སེལ་རྒྱུ་ནི་འཛམ་གླིང་ཞི་བདེར་གལ་ཆེན་ཆགས་ཡོད་ཅེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་འདུག་ལས་རིམ་དེའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ་དང་། ད་ལྟའི་ཆར་བོད་རྒྱའི་དཀའ་རྙོག་དེ་བཞིན་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་སེལ་ཐབས་གནང་བཞིན་ཡོད་སྐོར་གསུངས་འདུག་འདུ་འཛོམས་དེའི་ཐོག་ལ་རྒྱ་རིགས་དམངས་གཙོ་དོན་གཉེར་བ་དང་མཁས་དབང་། རྩོམ་པ་པོ། སིད་ནི་བོད་རྒྱའི་མཛའ་འབྲེལ་ཚོགས་པའི་ཚོགས་མི་སོགས་ལྷན་ཞུགས་གནང་འདུག་ད་རིང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་སི་ཀྲེ་ལི་ཡའི་མངའ་སྡེ་ནིའུ་སའུཐ་ཝེལ་སི་གྲོས་ཚོགས་སུ་བཙན་བྱོལ་ནང་གི་དམངས་གཙོ་དང་འབྲེལ་བའི་བརྗོད་གཞིའི་ཐོག་ལ་གསུང་བཤད་གནང་ཡོད་པ་རེད། གསུང་བཤད་ལས་རིམ་དེ་བཞིན་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཀལ་རེ་གན་མཆོག་དང་། མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་གྷི་རི་ཕིན་མཆོག་ཨོ་སི་ཀྲེ་ལི་ཡའི་བོད་དོན་ལྷན་ཚོགས། ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ལས་ཁུངས་བཅས་ནས་གོ་སྒྲིག་གནང་བ་ཞིག་རེད་འདུག་ཉེ་དུས་ཕྱི་ཚེས་16་ཉིན་སྦིར་སྡེ་དགེ་དཔལ་ལྡན་ལྷུན་གྲུབ་སྟེང་གི་མདུན་ཐང་དུ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ཏེ་ལོ་ངོ་65་འཁོར་བའི་དུས་དྲན་དང་། རྫ་ས་དམག་སྤྱི་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་སྐུ་གཤེགས་ནས་མི་ལོ་60་འཁོར་བའི་རྗེས་དྲན། ད་ནང་བཞིན་རྒྱལ་ཡོངས་ཚོགས་ཆེན་ཐེངས་23་པའི་དབུ་འབྱེད་ཀྱི་མཛད་སྒོ་ཞིག་ཚོགས་ཡོད་པ་དང་། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཙོས་པའི་བོད་མི་མང་སྤྱི་འཐུས་དང་སྤྱི་ཟུར་རྣམ་པ། ཆུ་བཞི་སྒང་དྲུག་གི་གཡུལ་རྒྱལ་རྣམ་པ། ད་ནང་བཞིན་གསར་དུ་བདམས་ཐོན་བྱུང་བའི་གཡུལ་རྒྱལ་རྣམ་པ་སོགས་ལྷན་ཞུགས་གནང་འདུག་ མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་སྒྲོག་སྦྱང་དང་དུས་དྲན་དང་འབྲེལ་བའི་གསུང་བཤད་དུ་གཙོ་བོར། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དེ་བཞིན་ཐོག་མར་ཕྱི་ལོ་1958་ལོར་ཟླ་བ་གཉིས་པའི་ནང་ཨ་འབྲུག་ཚང་གི་མཆོད་ཁང་ནང་གནད་ཡོད་མི་སྣ་ཁག་ཅིག་ལྷན་འཛོམས་ཀྱིས་གོ་བསྡུར་བྱུང་རྗེས། ལོ་དེ་ཡི་སྤྱི་ཟླ་6་པའི་ཚེས་16་ཉིན་ལ་ཡོངས་ཁྱབ་གསལ་བསྒྲགས་གནང་སྟེ་དམག་གི་སྒྲིག་འཛུགས་དངོས་སུ་དབུ་བརྙེས་པ་ཞིག་ཡིན་པ་དང་། དེ་ཡང་སྒྲིག་འཛུགས་ཀྱི་དམིགས་ཡུལ་གཙོ་བོ་ནི་རྒྱ་དམར་བོད་ནས་མཐར་སྐྲོད་གཏོང་རྒྱུ་དང་། བོད་ཀྱི་རང་དབང་རང་བཙན་སླར་གསོ་གནང་རྒྱུ་མཚོན་པའི་བོད་ཀྱི་བསྟན་པ་མི་ཉམས་གོང་འཕེལ་ཡོང་ཆེད་དུ་བཙུགས་གནང་བ་ཞིག་ཡིན་པ་ངོ་སྤྲོད་གནང་བ་དང་སྦྲགས། བོད་མི་སྤྱི་དང་ལྷག་པར་དུ་མི་རབས་གཞོན་པ་ཚོས་བོད་ཀྱི་བསྟན་སྲིད་དོན་དུ་སྲི་ཞུ་སྒྲུབ་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པའི་གསུང་བཤད་གནང་འདུག། ད་ག་ནང་བཞིན་དེའི་ཉིན་དུས་དྲན་གཅིག་དེ་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་སྐུ་གཤེགས་ནས་ལོ་ངོ་60་འཁོར་བའི་རྗེས་དྲན་ཡིན་པར། དཔལ་ལྡན་ཚོགས་གཙོ་མཆོག་གིས་ཞིང་གཤེགས་དམ་པ་ཁོང་གིས་གདན་ས་གསུམ་གྱིས་མཚོན་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་ལ་བསྟན་པའི་སྦྱིན་བདག་གནང་བ་མ་ཟད། ལྷག་པར་དུ་བོད་ལ་ཆབ་སྲིད་ཀྱི་དཀའ་ངལ་ཉག་ཕྲ་བའི་སྐབས་སུ་བློས་གཏོང་ཆེན་པོ་གནང་ཡོད་པ་སོགས་བོད་བསྟན་སྲིད་ཀྱི་དོན་དུ་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པ་གསུངས་ཤིང་། ང་ཚོའི་ངོས་ནས་ཁོང་གི་མཛད་རྗེས་རྣམས་ལ་སློབ་སྦྱོང་བྱས་ནས་གཞན་ལ་ངོ་སྤྲོད་དང་ཁོང་གི་དམིགས་ཡུལ་རྣམས་རྒྱུན་མཐུད་དགོས་པ་དེ་གལ་འགངས་ཆེན་པོ་ཆགས་ཡོད་སྐོར་གསུངས་ཡོད་པ་རེད། ཡང་དེ་ཉིན་བཞུགས་སྒར་ལྷ་རྒྱལ་རིར་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ཏེ་ལོ་ངོ་65་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོར་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་རྣམ་གཉིས་ལྷན་ཞུགས་གནང་ཡོད་པ་རེད། ཡང་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྡ་སྟེང་བོད་ཁྱིམ་དུ་ཕྱི་ཚེས་12་ནས་16་བར་ཉིན་གྲངས་ལྔའི་རིང་གོ་སྒྲིག་ཞུས་པའི་བོད་ཀྱི་གཞོན་ནུའི་འགོ་ཁྲིད་ཟབ་སྦྱོང་གི་མཇུག་བསྡོམས་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། སྐབས་དེར་བདེ་སྲུང་བཀའ་བློན་མཆོག་གིས་ཚོགས་བཅར་བ་གཞོན་སྐྱེས་རྣམས་ལ་བཀའ་བློན་མཆོག་དེ་སྔ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱུན་ལས་གནང་བའི་མྱོང་བ་ཕྱིར་དྲན་དང་སྦྲགས། གཞོན་སྐྱེས་ཚོས་དངོས་ཡོད་གནས་སྟངས་ལ་གཞིགས་ཏེ་ལས་འགུལ་སྤེལ་དགོས་པ་དང་། ལྷག་པར་དུ་གནས་ཡུལ་རྒྱ་གར་གྱི་སྤྱི་ཚོགས་དང་མཐོ་སློབ་ཁག་ཏུ་བོད་རྒྱའི་དཀའ་རྙོག་སྐོར་ལ་གོ་རྟོགས་སྤེལ་དགོས་པའི་ལམ་སྟོན་གསུང་བཤད་གནང་འདུག། འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ཟླ་བ་ཚུལ་ཁྲིམས་ལགས་ཉེ་དུས་ཕྱི་ཚེས་15་ཉིན་སྦིར་དང་ཅོན་ཏ་ར་བོད་མིའི་གཞིས་ཆགས་སུ་རྟོག་ཞིབ་གཟིགས་སྐོར་ལ་ཕེབས་ཏེ། ས་གནས་འགོ་འཛིན་དང་སྦིར་བོད་ཚོགས་ཀྱི་ཚོགས་གཙོ། སྦིར་བོད་ཚོགས་ཀྱི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ས་གནས་འཕྲོད་བསྟེན་སྨན་ཁང་གི་དྲུང་ཆེ་བཅས་དང་ལྷན་དུ་ཐུག་འཕྲད་གནང་འདུག། སྐབས་དེར་འཕྲོད་བསྟེན་དྲུང་ཆེ་ཟླ་བ་ཚུལ་ཁྲིམས་ལགས་ཀྱིས་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་དང་ས་གནས་སུ་ལག་བསྟར་གནང་བཞིན་པའི་ལས་གཞི་ཁག་ཅིག་ལ་གཟིགས་ཞིབ་གནང་འདུག། ས་གནས་སུ་འཕྲོད་བསྟེན་དྲུང་ཆེ་དང་ལྷན་དུ་འཕྲོད་བསྟེན་ལས་ཁུངས་ཀྱི་ལས་འཆར་ཚན་པའི་འགན་འཛིན་ཚེ་རིང་ལགས་ལྷན་བཅར་ཞུས་འདུག། དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་གི་ནང་པའི་རིག་གཞུང་ཚོགས་པ་དང་སློབ་གྲྭ་ཐུན་མོང་ནས་སློབ་གྲྭའི་དབྱར་ཁའི་གུང་གསེང་དང་བསྟུན་གོ་སྒྲིག་གནང་བཞིན་པའི་བོད་ཀྱི་སྐད་ཡིག་དང་ནང་ཆོས་སོགས་ཀྱི་ཟུར་སྦྱོང་འཛིན་གྲྭ་ཐེངས་26་པ་དེ་བཞིན་ཉེ་དུས་ཕྱི་ཚེས་16་ཉིན་ལེགས་པར་མཇུག་བསྒྲིལ་ཡོད་པ་དང་། དེ་ཉིན་མཇུག་བསྡོམས་མཛད་སྒོའི་ཐོག་ལ་དཔལ་ལྡན་སྒོ་མང་གྲྭ་ཚང་གི་སྐྱབས་གནས་མཁན་རིན་པོ་ཆེ་མཆོག་དང་མོན་གྷོ་འདོད་རྒུ་གླིང་གི་ས་གནས་འགོ་འཛིན་ལྷག་པ་སྒྲོལ་མ་ལགས། དབུ་འཛིན། དགེ་བསྐོས། ཕྱག་མཛོད་སོགས་ལྷན་ཞུགས་གནང་འདུག། ཟླ་བ་གཅིག་གི་ཟུར་སྦྱོང་འཛིན་གྲྭ་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་གཞིར་བཟུང་དཔལ་ལྡན་འབྲས་སྤུངས་སྒོ་མང་གྲྭ་ཚང་ནང་པའི་རིག་གཞུང་ཚོགས་པ་དང་སློབ་གྲྭ་ཐུན་མོང་ནས་ཕྱི་ལོ་1997་ལོ་ནས་དབུ་འཛུགས་ཀྱིས་མོན་གྷོར་ས་གནས་ཀྱི་འཛིན་རིམ་དང་པོ་ནས་12་བར་གྱི་སློབ་མ་རྣམས་ལ་བོད་ཀྱི་རིག་གནས་གོང་འཕེལ་ཡོང་སླད་ནང་ཆོས་ངོ་སྤྲོད་དང་རིགས་ལམ། སྐད་ཡིག། དཔེ་ཀློག་དང་ནང་བཞིན་ཡིག་གཟུགས་བཅས་ཀྱི་ཐོག་ལ་ཟུར་ཁྲིད་གནང་བཞིན་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།